ཐོག་མ་དེ་ལ་ཡ་ཚང་མ་ལོ་ལ་ཁམས་བཟང་ཞུ་ཡིན། གུས་མོ་ང་རང་མིང་ལ་ཡ་བདེ་ཆེན་ལྷ་མོ་ཞུ་གི་ཡོད། དེ་རིང་གི་ངའི་ད་རིགས་ལམ་སྡེ་ཚན་ནང་ནས་མིང་མཛོད་ཀྱི་སྐོར་ལ་ཏོག་ཙམ་ཞུ་ཡིན། མིང་མཛོད་འདི་ག་རེ་ལབ་ན་ང་ཚོ་གི་ད་རྒྱ་གར་གྱི་ལེགས་སྦྱར་སྐད་ཅིག་རེད། ཨ་ནི་ང་ཚོ་གི་འདི་ལ་བོད་སྐད་ཐོག་ནས་བསྒྱུར་བ་ཡིན་ན་འདི་ལ་ཡ་ཨ་ནི་དཀྱིལ་འཁོར་ཞུ་གི་ཡོད་རེད་ཟེར། ཐོག་མ་དེ་ལ་ཡ་མིང་མཛོད་ཚོམ་བུ་བསྡུས་ཏེ་ཕུལ་སྟངས་འདི་ག་འདྲས་ལབ་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། ས་གཞི་ལབ་ན་ང་ཚོ་གི་སའི་གོ་ལ་དེ་ནང་ས་གི་སྟེང་དུ་ལ་ཡ་ཨ་ནི་སྤོས་ཤིག་ལབ་ན་དྲི་མ་ཞིམ་པོ་ཧ་ཅང་གི་ཞིམ་པོ་འདི་ཁྱབ་ཡོད་པ་དང་། ཨ་ནི་མེ་ཏོག་བཀྲམ་ལབ་ན་ང་ཚོ་གི་འཛམ་གླིང་གི་ད་ཕྱོགས་བཞི་ཀ་ཕྱོགས་ཚང་མ་ལ་ལ་ཡ་ཨ་ནི་མེ་ཏོག་ཁྲ་ལེམ་ལེམ་བཀྲམ་པ་འདི་ལ་ཞུ་གི་ཡོད་རེད། ཨ་ནི་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། ད་ང་ཚོ་གི་ད་མིང་མཛོད་ཚོམ་བུ་བདུན་འདི་ག་ལབ་ན་རི་རབ་བྱས། ཨ་ནི་གླིང་བཞི་འདི་ག་ལབ་ན་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཨ་ནི་འདི་བཞི་ལ་གོ་གི་ཡོད་རེད། ཨ་ནི་ཉི་ཟླ་ལབ་ན་ཨ་ནི་ཉི་མ་དང་ཟླ་བ་ལ་གོ་གི་ཡོད་རེད། ཨ་ནི་འདི་བདུན་ལ་ཡ་ཨ་ནི་ང་ཚོ་གི་ད་མིང་མཛོད་ཚོམ་བུ་བདུན་འདི་ཞུ་གོ་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་སངས་རྒྱས་ཞིང་དུ་དམིགས་པས་ཕུལ་བ་ཡིས། ང་ཚོ་གི་ད་ང་ཚོ་གི་མིང་མཛོད་ཕུལ་ཡོད་ར། ཨ་ནི་མིང་མཛོད་འདི་ང་ཚོ་གི་སུ་ལ་ཕུལ་དགོས་ལབ་ན་ང་ཚོ་གི་ད་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཕུལ་དགོས་ཀྱི་ཡོད་རེད་ཞུ་འདུག་ཨ་ནི་ང་ཚོ་གི་ད་མིང་མཛོད་ཕུལ་དུས་སྐབས་སུ་ལ་ཡ་ང་ཚོ་གི་ད་དམིགས་པ་འདི་ག་འདྲས་འདྲ་ཞིག་འཛིན་དགོས་ལབ་ན་ང་ཚོ་གི་ད་མི་རྟག་པའི་ཆོས་བདུན་འདི་ཡ་ཨ་ནི་དག་པའི་ཆོས་བདུན་འདི་ལ་ཡ་དམིགས་པ་འདི་དམིགས་ནས་ཨ་ནི་ང་ཚོ་གི་ད་མིང་མཛོད་འདི་ཕུལ་གྱི་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ། ཨ་ནི་འགྲོ་ཀུན་རྣམ་དག་ཞིང་ལ་ཨ་ནི་སྤྱོད་པར་ཤོག་ལབ་ན་ང་ཚོ་གི་འཛམ་གླིང་འདི་ན་འགྲོ་བ་རིགས་དྲུག་ཚང་མ་ལོ་ལ་ཡ་ཨ་ནི་ང་ཚོ་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ལབ་ཀྱི་ཡོད་རེད། ཨ་ནི་ག་རེ་གོ་འཕང་ཐོབ་པར་ཤོག་ལབ་ནས་ཨ་ནི་ང་ཚོ་གི་ད་མིང་མཛོད་འདི་ཕུལ་གྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་གི་མིང་མཛོད་ཕུལ་ཡ་གི་ད་ང་ཚོ་ཁེ་བཟང་ལབ་ན་རེད། ད་ང་ཚོ་ལ་ད་ག་རེ་རག་ཡོད་ལབ་ན་ཨ་ནི་ང་ཚོ་གི་ད་སོ་སོ་མི་ཚེ་ནང་ལ་ཡང་དགེ་བ་མང་ང་བསགས་ཡ་འདྲ་བོ་དང་། ཨ་ནི་ང་ཚོ་གི་ད་འདི་ལ་ང་ཚོ་གི་ད་སྡུག་བསྔལ་མི་དགེ་བ་ག་འདྲ་འདྲ་བོ་ཅིག་བསགས་པ་ཡིན་ན་ཨ་ནི་འདི་མ་རེད་མེད་པ་འགྲོ་གི་རེད། ཨ་ནི་འདི་མི་དགེ་བ་འདི་ཚང་མ་སེལ་འགྲོ་གི་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།